ཐོག་མ་དེ་ལ་ངས་ལྷན་རྒྱས་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། ང་བོད་ཀྱི་འགྲེམས་སྟོན་ཚན་པའི་ལས་བྱེད་ཡེ་ཤེས་དབང་མོ་ཡིན། དེ་རིང་འདི་ལ་བཅར་དགོས་པའི་རྒྱུ་མཚན་གཙོ་བོ་དེ། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཚན་པའི་ངོས་ནས། རྒྱ་ནག་ཝུ་ཧན་ཏོག་དབྱིབས་གཉན་རིམས་རྐྱེན་པས། འདུ་འཛོམས་རིགས་ཆོག་གི་མེད་ཙང་ང་ཚོས་དྲ་ལམ་བརྒྱུད་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ཐེངས་43པ་འདི་སྲུང་བརྩི་ཞུས་ཏེ་ཡོད། ལས་རིམ་འདི་སྲུང་བརྩི་ཞུ་ལུགས་ཞུ་སྟངས་དེ་ཡང་། རྒྱ་གར་ནང་རྟེན་གཞི་བྱས་པའི་བོད་ཀྱི་རིག་གཞུང་ཉམས་ཞིབ་ལྟེ་གནས་ཁང་དང་། བོད་ཀྱི་འགྲེམས་སྟོན་ཁང་ཁག་བདུན་ཞེས་རེ་རེ་བཞིན་ངོ་སྤྲོད་ཞུ་བཞིན་ཡོད། དེ་རིང་ཆ་བཞག་པ་ན། ལེ་ཚན་དྲུག་པ་འདི་ཆགས་ཀྱི་ཡོད། ལས་རིམ་འདིའི་ནང་རྒྱ་གར་ཤར་ཕྱོགས་ནུབ་བྷང་གཱལ་མངའ་སྡེ་ནང་རྟེན་གཞི་བྱས་པའི་ཀ་ལོན་སྦུག་མཐར་ཆོས་སྒྲོལ་མ་བླ་བྲང་དང་དཔེ་མཛོད་ཉམས་ཞིབ་ལྟེ་གནས་ཁང་ཐོག་མར་འགོ་འཛུགས་གནང་སྟངས་དང་ད་ལྟའི་གནས་སྟངས་སོགས་ཀྱི་སྐོར་ངོ་སྤྲོད་གནང་རྒྱུ། ང་ཚོའི་བཅར་འདྲི་ཞུ་ས་དེ་དགེ་བཤེས་བློ་བཟང་ཡོན་ཏན་ལགས་ཡིན། གཤམ་ལ་ལྷན་རྒྱས་ཡོངས་ནས་བརྙན་ཐུང་དེ་མཉེས་པོ་ཡོང་བའི་རེ་བ་ཞུ། བཀྲ་ཤིས་བདེ་ལེགས། རྒྱལ་སྤྱིའི་འགྲེམས་སྟོན་ཁང་གི་ཉིན་མོ་ཐེངས་43བོད་ཀྱི་འགྲེམས་སྟོན་ཁང་གི་དྲ་རྒྱ་དང་ངོ་དེབ་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ནས་ག་རེ་ཟེར་དགོས་རེད། ང་ད་ལྟ་མཐར་ཆོས་སྒྲོལ་མ་བླ་བྲང་དཔེ་མཛོད་དང་ཉམས་ཞིབ་བསྟི་གནས་ཁང་གི་འགན་འཛིན། མིང་ལ་དགེ་བཤེས་བློ་བཟང་ཡོན་ཏན་ཟེར་གྱི་ཡོད། དེ་ཡིན་ཙང་དེ་ནས་ང་རང་གིས་ད་དེ་དཔེ་མཛོད་ཀྱི་ད་འགན་འཛིན་བྱས། ང་ཚོ་ཚོགས་མི་ད་དབུ་འཛིན་ཕུན་ཚོགས་ལགས། དེ་ནས་དྲུང་ཡིག་བློ་བཟང་མཐར་ཕྱིན། དེ་ནས་ཚོགས་མི་ངག་དབང་བློ་བཟང་། དེ་ནས་ཚོགས་མི་བློ་བཟང་ཡ་མ། འོ་དེ་བྱས་ནས་ང་ཚོ་ཚོགས་མི་དྲུག་ལས་གྲུབ་པའི་གི་འོ་ད་དེ་རེད། ཚོགས་མི་ཚོགས་པ་དེ་རེད་ཞིག་ཡོད། ད་ཐར་པ་ཆོས་གླིང་གི་དགོན་པ་འདི་ང་ཚོ་ད་1912ལོ་ལ་གྲོ་མོ་དགེ་བཤེས་རིན་པོ་ཆེ་ངག་དབང་སྐལ་བཟང་གིས་ཕྱག་བཏབ་བཞག་པའི་གི་དགོན་པ་ཅིག་འདི་ག་རེ་ཟེར་དགོས་རེད་ད། ཡིན་ཙང་དེ་ནས་འདི་དགོན་པ་འདི་ལོ་རྒྱུས་རྙིང་པ་དེ་ནས་བཏབ་པའི་ག་རེ་ཟེར་དགོས་རེད་ད། བོད་ས་མ་ཤོར་གོང་གི་ད་ལྟའི་གི་ག་རེ་ཟེར་ད་ད་ལྟའི་གི་དེ་ལ་ལོ་རྒྱུས་ཡོད་པའི་དགོན་པ་ཞིག་ཡིན་ཙང་། དེ་ནས་ད་ག་རེ་ཟེར་ད་ལྟའི་གི་ད་ང་ཚོ་གི་སྔས་མ་ནས་ད་བོད་པ་དང་ད་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ། དཔེར་ན་ད་ལྟའི་ང་ཚོའི་གི་སྐུ་ངོ་ཞྭ་སྒབ་པ་རེད། ད་ག་ནང་བཞིན་དེ་ནས་ཟམ་གདོང་ཚང་། དཔོན་མདའ་ཚང་། དེ་ནས་ད་ག་ནང་བཞིན་སྟོན་ར་སྒྲེང་བླ་བྲང་། དེ་ནས་ད་བོད་ཀྱི་ཚོགས་པ་མང་པོ་ཞེ་པོ་ཅིག་དེ་ལ་ད་གནས་སྡོད་བྱེད་ས། དེ་ནས་ཕར་འགྲོ་ཚུར་འགྲོ་བྱེད་ས་གི་གལ་ཆེན་པོ་ཞེ་པོ་ཅིག་ད་ཀ་ལོན་སྦུག་དེ་བོད་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཞེ་པོ་ཅིག་ཆགས་བསྡད་ཡོད་ཙང་། དེ་ནས་ད་མི་སྣ་མང་པོ་ཞེ་པོ་ཅིག་གིས་ད་ད་ལྟ་གི་སྐུ་ངོ་སྐུའི་གཅེན་པོ་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ལ། དེ་ནས་ད་སྔས་མ་ནས་ད་ལྟའི་མི་སྣ་གལ་ཆེན་པོ་དེ་འདྲ་གི་ད་འགྲེམས་སྟོན་ཁང་ཅིག་བཙུགས་ཐུབ་ན་ཡག་པོ་ཡོད་ས་རེད་ཟེར། འོ་དེ་སྐུ་ངོ་ལ་དེ་འདྲ་གསུངས། སྐུ་ངོ་འདིའི་སྐབས་ལ་ད་ནས་བྲེལ་བ་ཚ་པོ་བྱས། དེ་ནས་དེ་ཐུགས་ཁོམ་མ་བྱུང་བྱས་འདུག་བྱས་པའི་ཁ་ཐུག་དེ་ནས་སྐུ་ངོ་གིས་དེ་ཉི་མ་གཅིག་དེ་འདྲ་གསུངས་གནང་འདུག་ད་ཐར་པ་ཆོས་གླིང་ལ་ད་ལྟའི་གི་ད་ས་ཆ་ཆེན་པོ་འདུག་དེ་ནས་དེ་ཡིན་ཙང་སྔས་མ་དེ་བ་ལ་ད་ང་རང་ལ་འབྲེལ་ཡོད་མི་སྣ་གལ་ཆེན་པོ་དེ་འདྲ་གི་འགྲེམས་སྟོན་ཁང་ཅིག་ད་ཀ་ལོན་སྦུག་ལ་བཙུགས་ཐུབ་ན་ཡག་པོ་ཡོད་ས་རེད། ག་རེ་ཟེར་ན་ས་གནས་དེ་དཔེ་དེ་བོད་པ་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཞེ་པོ་ཅིག་ཆེན་པོ་ཡིན་ཙང་། དེ་ནས་དེ་འདྲས་ཅིག་བཙུགས་ཐུབ་ན་ཡག་པོ་འདུག་དེ་ཡིན་ཙང་ཐར་པ་ཆོས་གླིང་ས་ཆ་དང་དེ་འདྲས་ནི་ཆེན་པོ་འདུག་ཟེར་སྐུ་ངོས་དེ་གསུངས་གནང་འདུག་དེ་ནས་འདི་གསུངས་གནང་ད་དེ་ནས་ང་ཚོ་ག་རེ་བོ་མཐའ་ཆོས་སྒྲོལ་མ་བླ་བྲང་ལ་དེ་ནས་ག་རེ་ཟེར་དགོས་རེད། དེ་ནས་སྐུ་ཆས་རྙིང་པ་རེད། ད་ག་ནས་ཕྱག་དཔེ་རྙིང་པ་རེད། དེ་ནས་དེ་འདྲས་མང་པོ་ཅིག་ཡོད་རེད། དེ་ནས་ད་ག་བཅུག་ནས་བཞག་ནས་ད་བེད་སྤྱོད་མི་འདུག་དེ་ནས་ང་ཚོའི་དགོན་པའི་འགན་འཛིན་དང་ང་ཚོ་སྐད་ཆ་བཤད་ད་ཅིག་དཔེ་མཛོད་ཅིག་དེ་འདྲས་བཙུགས་ཐུབ་ན་ཡག་པོ་འདུག་ཞུས་ནས་འོ་ད་དེ་ནས་ང་ཚོ་བཙུགས་ཡག་གི་འོ་ད་དེ་འདྲས་བྱས་རེད། དེ་ནས་ད་ལྟའི་ག་རེ་ཟེར་དགོས་རེད། ང་ཚོ་དེ་ནས་གཞུག་ལ་ད་ང་ཚོ་ཅ་ལག་དེ་གའི་ཆ་ཚང་གྲ་སྒྲིག་ཚར་བྱས་པའི་རྗེས་ལ་དེ་ནས་ང་ཚོ་2014སྤྱི་ཟླ་12པའི་ཏ་རིག་15། དེ་ནས་གྲོ་མོ་དགེ་བཤེས་རིན་པོ་ཆེ་ད་ལྟའི་ད་རྒྱལ་བ་རིན་པོ་ཆེ་ངོས་འཛིན་གནང་བཞག་པའི་བསྟན་འཛིན་འཇིགས་མེད་ལྷུན་གྲུབ་དེ་ནི་འཁྲུངས་སྐར་གྱི་ཉིན་མོ་དེ་དགུང་ལོ་12ལ་ཕེབས་པའི་གི་དུས་ཚོད་དང་སྟབས་བསྟུན་བྱས་ནས་དེ་ནས་ང་ཚོ་འགྲེམས་སྟོན་ཁང་དེ་དབུ་འབྱེད་ འོ་དེ་འདྲས་ཞུས་པ་རེད། དེ་ནས་དེ་ཡིན་ཙང་དབུ་འབྱེད་གནང་མཁན་དེ་འབྲོང་དགེ་བཤེས་རིན་པོ་ཆེ་དང་སྐུའི་གཅེན་པོ་སྐུ་ངོ་རྒྱ་ལོ་དོན་གྲུབ་ལགས། དེ་ནས་ས་གནས་འགོ་འཛིན་འོ་དེ་འདྲས་བྱས་ནས་ང་ཚོ་འོ་དེ་འདྲས་བྱས་དབུ་འབྱེད་གནང་བ་རེད། དེ་ཡིན་ཙང་དེ་ནས་ག་རེ་ཟེར་དགོས་རེད། ད་ང་ཚོའི་དེའི་ནང་ལོགས་ལ་ག་རེ་ཟེར་དགོས་རེད། ད་ཅ་ལག་རྙིང་པ་ད་དཔེ་མི་སྲིད་གལ་ཆེན་པོ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད། དཔེར་ན་ཡིག་ཆ་རེད། པར་རིས་རེད། ད་ག་ནང་བཞིན་དེ་ནས་ག་རེ་ཟེར་དགོས་རེད། བོད་ཀྱི་ཅ་ལག་བེད་སྤྱོད་བཏང་བཞག་སྔོན་མའི་གི་བཏང་མྱོང་མཁན་འོ་ད་ཅ་ལག་མང་པོ་ཞེ་པོ་ཅིག་ང་ཚོ་དེ་ལ་ཡོད་ཙང་། དེ་ནས་ད་ཕྱི་ལོགས་ནས་ཡོང་མཁན་མི་སྣ་གལ་མང་པོ་ཡོང་། རྒྱ་གར་ཡོང་གི་འདུག་ད་ག་ནང་བཞིན་དེ་ནས་ཕྱི་རྒྱལ་ཡོང་གི་འདུག་རྒྱ་མི་ཡོང་གི་འདུག་དེ་ནས་ད་ཀ་ཐོག་སྒང་གསུམ་དེ་སྤྱིར་བཏང་ང་ཚོའི་གི་ད་ཡུལ་སྐོར་སྤྲོ་འཆམ་བྱེད་ས་གི་ས་ཆ་ཞིག་ཡིན་ཙང་། དེ་ནས་ཕན་ཐོགས་ཆེན་པོ་ཞེ་དྲག་ཡོང་གི་འདུག་ང་ཚོ་དེའི་ནང་ལོགས་ལ་སྤྱིར་བཏང་ཅ་ལག་ག་རེ་ཡོད་ཞུས་པ་ཡིན་ན། ང་ཚོ་དེའི་ནང་ལོགས་ལ་ཅ་ལག་དཔེར་ན་རྒྱལ་བ་སྐུ་ཕྲེང་བཞི་པའི་རྒྱལ་བ་ཡོན་ཏན་རྒྱ་མཚོའི་སྐབས་ཀྱི་བརྒྱད་སྟོང་པ་གསེར་བྲིས་ཡོད་རེད། ད་འདི་ད་ང་ཚོའི་ཅ་ལག་གལ་ཆེ་ཤོས་ཅིག་ཡིན། ག་རེ་ཟེར་ན་འདི་ག་རེ་ཟེར་དགོས་རེད། ད་དཔང་རྟགས་འདྲ་པོ་དེ་དེའི་ཞུ་དེ་ཡི་གེ་ཆུང་ཆུང་ཡིག་ཆུང་ཆུང་ཆུང་ཅིག་གསེར་ཡིག་བྲིས་བཞག་པའི་འོ་ད་དེ་རྒྱལ་བ་ཡོན་ཏན་སྐབས་ཀྱི་དེ་ཡིན་ཟེར་ལབ་དེ་འདྲ་བྲིས་བཞག་ཡོད། ད་ག་ནང་བཞིན་དེ་ནས་འདི་བོད་གཞུང་དང་དེ་ནས་ཐར་པ་ཆོས་གླིང་བར་དུ་ལ་སྔས་མ་ད་བོད་རང་བཙན་ཡོད་པའི་ཁ་ཐུག་ལ་དེ་ད་དེ་བར་ལ་ཐར་པ་ཆོས་གླིང་ནང་ལོགས་རྙོག་དྲ་བྱུང་བའི་ཁ་ཐུག་ལ་དེ་ནས་ཕ་གི་བོད་གཞུང་གི་བཀའ་ཤག་གིས་ཐག་གཅོད་བྱས་པའི་གི་ཡིག་རིགས་རྙིང་པ་དང་། དེ་ནས་རྒྱལ་བ་རིན་པོ་ཆེ་གིས་སྔས་མ་ཐར་པ་ཆོས་གླིང་ལ་བཀའ་འགྱུར་ཅིག་ཕུལ་བའི་གི་ད་ནི་དེ་ཚོའི་གི་ཕྱག་བྲིས་དེ་འདྲས་དང་། དེ་ནས་ལ་དན་ལ་ཟེར་ད་ལྟའི་གི་རྡོ་རྗེ་གླིང་གི་ང་ཚོའི་གི་ནས་ད་ལྟའི་དེ་བྱས་རེད། ག་རེ་ཟེར་སྔས་མ་བོད་གཞུང་གི་ལས་བྱེད་གནང་ཡ་རྒྱ་གར་གཞུང་གི་པུ་ལི་སི་དཔོན་པོ་གནང་དེ་ངས་ཁོ་རང་གི་ད་ཚོགས་པ་བཙུགས་བཞག་པའི་ཡིག་ཆ་འོ་དེ་འདྲས་གལ་ཆེན་པོ། དེ་ནས་ད་ག་ནང་བཞིན་ང་ཚོའི་གི་བོད་རང་བཙན་ཡོད་པའི་ཁ་ཐུག་གི་ད་ལྟའི་གི་དེ་ལ་ཁོ་ཚོ་བོད་པའི་སྐྱིད་སྡུག་ཅིག་ཡོད་ས་རེད། འོ་དེ་གི་སྐྱིད་སྡུག་གི་འོ་དེ་འདྲས་གི་ད་ཡིག་ཆ། དེ་ནས་ད་ག་ནང་བཞིན་འདི་ག་རེ་ཟེར་དགོས་རེད། ཨ་མདོ་དགེ་འདུན་ཆོས་འཕེལ་གྱི་ཕྱག་རང་གིས་བྲིས་བཞག་པའི་ཨ་མདོ་དགེ་འདུན་ཆོས་འཕེལ་གྱི་དེ་ནས་ཁོ་རང་གི་བླ་མ་གི་བྲིས་བླ་མ་སྐོར་བ་ཅིག་ཡོད་རེད། ཁོ་རང་ཕྱག་རང་བྲིས་བཞག་པའི་རྒྱབ་ལོགས་དམ་ཕྲུག་ཡོད་པ་ཆོས་འཕེལ་ཟེར་ཅིག་དེ་ད་ག་ནང་བཞིན་ཨ་མདོ་དགེ་འདུན་ཆོས་འཕེལ་གྱི་ག་རེ་ཟེར་དགོས་རེད། བེད་སྤྱོད་བཏང་བཞག་པའི་རྒྱ་ཅོག་འོ་ད་དེ་འདྲས། དེ་ནས་སྔས་མ་གི་ད་ལྟའི་སྐུ་རྙིང་པ་ད་ལོ་མང་པ་ལོ་400་500་འགྲོ་བཞག་པའི་ད་སྐུ་རྙིང་པ་དེ་འདྲས་ཡོད། ད་ག་ནང་བཞིན་བོད་པའི་ཅ་ལག་རྙིང་པ་དེ་འདྲས་མང་པོ་ཡོད། དེ་ནས་པར་རིས་དེ་གལ་ཆེན་པོ་དཔེར་ན་དེ་འདྲས་ག་རེ་ཟེར་དགོས་རེད། ང་ཚོ་རྒྱལ་པོ་སྟག་བྲག་དང་རྒྱལ་བ་རིན་པོ་ཆེ་གི་ལྷན་རྒྱས་ཡོད་བསྡད་པའི་སྐུ་པར་རྙིང་པ་དེ་དང་དེ་ནས་ང་ཚོའི་གི་མཐར་ཕྱིན་པ་པོ་ད་ང་ཚོའི་མེ་ལོང་པར་ཁང་ད་ལྟའི་དང་པོ་བཙུགས་གནང་མཁན་གྱི་རྒྱ་བོད་པའི་ཚགས་པར་དང་པོ་བཏོན་གནང་མཁན་གྱི་མེ་ལོང་པ་འོ་ཁོང་རྣམ་ཚོ་གི་སྐུ་པར་དང་། དེ་ནས་ཐང་ག་ད་ག་རེ་ཟེར་ཐང་ག་རྙིང་པ་དེ་ག་རེ་ཟེར་དགོས་རེད། ད་སྔས་མ་སྔས་མའི་ཐང་ག་རྙིང་པ་དེ་ད་ག་ནང་བཞིན་གྲོ་མོ་དགེ་བཤེས་རིན་པོ་ཆེ་གི་ད་ལྟའི་གི་སྐུ་ཕྲེང་གཉིས་པ་དེ་རྒྱ་མིའི་བཙོན་ཁང་ནང་ལ་བཅུག་ནས་ད་ལོ་2་ཙམ་ཅིག་བཙོན་ཁང་ནང་བཅུག་འོ་ད་དེ་གི་བཙོན་ཆས་ཆ་ཚང་ཅིག་བསྣམས་ཕེབས་ཤག་འོ་དེའི་བཙོན་ཆས་དེ་ཆ་ཚང་ཡོད། འོ་དེ་ནས་ད་ག་ནང་བཞིན་གྲོ་མོ་དགེ་བཤེས་རིན་པོ་ཆེ་གི་ད་66་ལོ་ལ་ད་ནི་བཙོན་ཁང་ནང་ལ་རྒྱ་མིའི་བཙོན་ཁང་ནང་ལ་བཅུག་དེ་ནས་དེ་གཞུག་ལ་འབྲས་ལྗོངས་ག་རེ་ཟེར་དགོས་རེད། རྒྱལ་པོ་དང་དེ་ནས་པཎ་ཆེན་ནེ་རུ་གིས་དེ་ནས་ཕར་རྒྱ་ནག་གཞུང་ལ་སྙན་ཞུ་ཕུལ་ནས་དེ་ནས་གྲོ་མོ་དགེ་བཤེས་རིན་པོ་ཆེ་ཚུར་བཏོན་དགོས་དེ་ང་ཚོའི་གི་འབྲས་ལྗོངས་མི་ཡིན་ཟེར་ལབ་ནས་འོ་ད་དེ་འདྲས་བྱས་པའི་ཁ་ཐུག་དེ་ནས་དེ་དུས་གྲོ་མོ་དགེ་བཤེས་རིན་པོ་ཆེ་མར་བཏོན་གནང་ཤག་བཏོན་ནས་སྐུ་ཚབ་ཕར་བཏང་གནང་ཤག་བཏང་བའི་ཁ་ཐུག་ལ་ད་དེ་ཚོའི་སྐུ་པར་དེ་ཚོ་ཡོད། དེ་ནས་དེ་ཡིན་ཙང་དེ་ནས་ག་རེ་ཟེར་དེའི་ཁ་ཐུག་ལ་དེ་ནས་རིན་པོ་ཆེ་གིས་ཕར་ཚུར་ད་ག་རེ་ཟེར་ག་པ་ག་ས་ལ་ལྷ་ས་གཡས་གཡོན་གྱི་ད་དགོན་པ་ཁག་དང་དེའི་གཡས་གཡོན་གྱི་དགོན་པ་ག་པ་ག་ས་ལ་སེར་ཁ་བཏང་ནས་ཕེབས་ནས་དེ་ནས་ཕྱག་དཔེ་ཞེ་པོ་ཅིག་མཁོ་སྒྲུབ་གནང་ཤག་ཆོས་ལུགས་རིས་མེད་ཀྱི་ཕྱག་དཔེ་མཁོ་སྒྲུབ་གནང་ནས་ད་ནི་ཕྱག་དཔེ་ད་མང་པོ་ཞེ་པོ་ཅིག་དེ་ནས་ཟླ་བ་2་ཙམ་ཅིག་ཕལ་ཆེར་ད་དེ་འདྲས་ཅིག་མཁོ་སྒྲུབ་གནང་བྱས་ནས་དེ་ནས་ཕྱག་དཔེ་དེ་ཡའི་ཆ་ཚང་དེ་ནས་ཊག་ནང་ལ་བླུགས་བྱས་ནས་དེ་ནས་རྣ་ཐོས་ལ་བརྒྱུད། འོ་དེ་ནས་རྣ་ཐོས་ལ་བརྒྱུད་ནས་ཕར་ནས་ཚུར་བཏང་གནང་ཤག་དེ་ནས་བཏང་ནས་དེ་ནས་མར་ཕྱིན་སྟབས་ལ་བྱས་ནས་དེ་ནས་མར་བཀའ་བློན་སྦུག་འབྱོར་གནང་ཤག་དེ་ནས་འབྱོར། དེ་ནས་དེའི་སྐབས་ལ་དེ་ནས་ག་རེ་ཟེར་དགོས་རེད། ད་ང་ཚོ་སྦག་ས་ལ་ད་ད་ལྟའི་གདན་ས་གསུམ་རེད། ད་ཆོས་ལུགས་རིས་མེད་ཀྱི་དགོན་པ་མང་པོ་ཞེ་པོ་ཅིག་ཕེབས་ཡོད་རེད། དེ་ནས་ཕྱག་དཔེ་འདི་རེད་ནི་དམིགས་བསལ་ད་བསྣམས་ཐུབ་ཡོད་མ་རེད་བ། དེའི་ཁ་ཐུག་ལ་མི་ཚང་མ་ག་རེ་ཟེར་དགོས་རེད། ཕ་གིར་ད་ཕར་མགྱོགས་པོ་ལོག་ཡག་གི་ཆེད་ག་རེ་བསམ་བློ་འཁོར་ནས་ད་ཕྱག་དཔེ་མི་དུས་ཙམ་པ་དེ་ནས་འདིའི་རྗེས་ལ་དེ་ནས་ཕར་རིན་པོ་ཆེ་གིས་ཕྱག་དཔེ་ཞེ་དྲག་དེ་ནས་ཕར་བཏང་གནང་ཤག་ཕྱག་དཔེ་དེ་ནས་ཕར་བཏང་དེ་ནས་ཕར་ནས་པར་སྐྲུན་བྱས་དེ་ནས་ འོ་དེ་འདྲས་བྱས་ནས་ཕན་ཐོགས་ཆེན་པོ་ཞེ་དྲག་བྱུང་གནང་ཤག་རྒྱལ་བ་རིན་པོ་ཆེ་སྔས་མ་དེ་ལ་ག་རེ་ཟེར་དགོས་རེད། 56ལོ་ལ་དེ་འདྲས་ག་རེ་ཟེར་དགོས་རེད། དེ་རྒྱ་གར་ལ་གནས་གཟིགས་ཕེབས་པའི་ཁ་ཐུག་ལ། དེ་ནས་འདིའི་ཁ་ཐུག་གི་ད་ནས་ང་ཚོའི་གི་འདི་ག་རེ་ཟེར་དགོས་རེད། ཡ་གི་ཧོམ་སི་ལ་ད་ལྟའི་གི་ད་འདི་ཐང་ཧོམ་གི་ཐང་ཆེན་དེ་ལ་དེ་ནས་ག་སྤྱན་རས་གཟིགས་དབང་ཆེན་ཞིག་གནང་། སྤྱན་རས་གཟིགས་དབང་ཆེན་གནང་བའི་ཁ་ཐུག་གི་ད་ནི་བཞུགས་ཁྲི་རེད། ད་ག་ནས་ཁྲི་ཅོག་ཆ་ཚང་དེ་ང་ཚོ་དེ་ལ་ཡོད། ད་ལོ་རྒྱུས་དེ་བས་ཆགས་དེར། ད་ག་ནང་བཞིན་འདིའི་གི་སྔས་མ་དེ་རྒྱལ་བ་སྐུ་ཕྲེང་13པ་ཅིག་ད་ལྟའི་གི་ག་རེ་ཟེར་དགོས་རེད། དེ་བ་ཅིག་ལ་དེ་ནས་བཀའ་བློན་སྦུག་ལ་ཕེབས་གནང་འདུག་བ། ཕེབས་གནང་དུས་ཙམ་པ་དེ་ནས་དེའི་ཁ་ཐུག་ལ་ད་ཕེབས་འགྲོ་ད་དེ་འདྲས་ཀྱི་ཞེ་དྲག་དཀོན་པོ་རེད། དེའི་སྒང་ལ་དེ་ནས་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་ཕེབས་པའི་ཁ་ཐུག་ལ་དེ་ནས་དྲག་ཤོས་ཕོ་བྲང་ལ་དེ་བཞུགས་གནང་ཡོད་ས་རེད། དེ་ནས་དེའི་ཁ་ཐུག་ལ་ད་ནི་ཕེབས་བྱང་ཟེར་ད་ནི་ཕེབས་བྱང་གི་ཤིང་འདི་ད་ང་ཚོ་དེ་ལྷག་བསྡད་ཡོད་རེད། དེ་ང་ཚོ་དེ་ལ་ཡོད་རེད། དེ་ནས་ད་ག་ནང་བཞིན་རིན་པོ་ཆེ་གིས་མཁོ་སྒྲུབ་གནང་བཞག་པའི་གི་ག་རེ་ཟེར་དགོས་རེད། དེབ་དེ་འདྲའི་རྙིང་པ། དེབ་སྔས་མའི་གི་དེབ་རྙིང་པ་མང་པོ་དེ་དབྱིན་ཇི་རེད། ད་ག་ནང་བོད་ཡིག་རེད། དེ་འདྲའི་དེབ་རིགས་རྙིང་པ་མང་པོ་ཞེ་དྲག་འདུག་སྒྲོལ་མ་དགེ་བཤེས་རིན་པོ་ཆེ་སྐུ་ཕྲེང་གཉིས་པ་དེ་དེ་ག་རེ་ཟེར་དགོས་རེད། སྔ་མ་ལྡི་ལི་བོད་ཁང་ལ་ད་ལྟའི་གི་མ་གིའི་ཕྱག་ལས་གནང་ཙང་། དེ་ནས་དེའི་གི་ལྡི་ལི་བོད་ཁང་གི་དབུ་འཛིན་གནང་བཞག་གནང་བའི་ཁ་ཐུག་ལ་ད་ལྟའི་གི་ད་འདི་འདྲའི་ལྡི་ལི་བོད་ཁང་ལ་དེ་རིན་པོ་ཆེ་གི་སྐུ་ཆས་མང་པོ་གནང་བཞག་མ་གི་གནང་བཞག་དེ་ལ་མ་གནང་བཞག་དེ་ནས་ད་ག་ནང་བཞིན་ད་རིན་པོ་ཆེ་ལ་དེ་འདི་ཐུགས་རྒྱུས་གཏད་ཚུལ་ཡོད་ཙང་། དེ་ནས་མ་འོངས་པ་ན་དེ་ནས་ག་རེ་ཟེར་དགོས་རེད། དེ་ལ་དཔེ་མཛོད་དང་དེ་ནས་འགྲེམས་སྟོན་ཁང་དེ་འདྲས་ཅིག་བྱུང་ན་བསམ་པའི་དེ་འདྲའི་དགོངས་བཞེས་ཡོད་ས་རེད། དེ་འདྲས་ཅིག་དགོངས་བཞེས་ཡོད་ས་རེད། ད་ག་ནང་བཞིན་དམ་ཕྲུག་ཅིག་དེ་འདྲས་བཟོ་ཡག་གི་འཆར་གཞི་བཏིང་གནང་ཤག་དེ་བཏིང་ཡོང་དུས་ཙམ་པ་དེ་ནས་དེའི་སྐབས་ལ་དེ་ནས་ང་ཚོ་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ཀྱིས་དེ་འདྲས་གསུངས་པ་དང་། དེ་ནས་རིན་པོ་ཆེ་གིས་དེ་འདྲས་དགོངས་བཞེས་ཡོད་པ་དང་། འོ་དེ་འདྲས་ཡོད་ཙང་དེ་ནས་ང་ཚོ་དེ་ལས་ཀ་དེ་ག་རེ་ཟེར་དགོས་རེད། འགོ་བཙུགས་ཡ་འདྲ་པོ་དེ་གཙོ་བོ་དེ་བྱས། གཉིས་ནས་ང་ཚོ་ད་བོད་དོན་ཁྱབ་བསྒྲགས་ཀྱི་ཆེད་དུ། ད་དཔེར་ན་ད་ང་ཚོ་འཛམ་བུ་གླིང་ནང་ལོགས་ལ་ད་ང་ཚོ་བོད་རང་བཙན་ཡིན། བོད་ཀྱི་གཅིག་ཡིན་ཟེར་ལབ་ནས་སྐད་རྒྱབ་བསྡད་པ་ལས། ང་ཚོའི་ད་ལྟའི་ག་རེ་ཟེར་དགོས་རེད། ད་ད་ལྟའི་གི་འདི་ནང་ལོགས་ལ་དཔེར་ན་བོད་ཀྱི་དཔེ་ཆ་རེད། བོད་རང་བཙན་ཡོད་པའི་ཁ་ཐུག་ལ་དེ་ནས་བེད་སྤྱོད་བཏང་བཞག་པའི་བོད་ཀྱི་རྒྱལ་དར་རེད། དེ་ནས་ད་བོད་ཀྱི་ཡིག་ཆ་དེ་ཚོ་དཔེར་ན་སྔས་མ་བཀའ་བློན་སྦུག་ལ་ག་རེ་ཟེར་དགོས་རེད། བོད་སྡེ་པ་གཞུང་གི་རང་གིས་ཐག་གཅོད་དགོས་རེད། དེ་དགོན་པ་དེ་ཚོ་གི་དེ་ཚོ་འོ་ད་དེ་འདྲའི་གི་ཡིག་ཆ་མང་པོ་ཞེ་པོ་ཅིག་ཡོད་ཙང་། དེ་ནས་དེ་འདྲའི་དཔང་རྟགས་དེ་ཚོ་འོ་དེ་ནས་དེ་ཕྱི་ལོགས་ནས་མི་མང་པོ་ཞེ་པོ་ཅིག་ཡུལ་སྐོར་སྤྲོ་འཆམ་གྱི་དེ་ཚོ་ཡོང་དུས་ཙམ་པ་དེ་ནས་ཁོང་ཚོ་དགའ་པོ་ཞེ་པོ་བྱེད་ཀྱི་འདུག་ད་ག་ནང་བཞིན་དེ་ནས་ག་རེ་ཟེར་དགོས་རེད། ད་ནི་མི་རིགས་མང་པོ་ཞེ་པོ་ཅིག་དེ་ལ་ཡོང་གི་འདུག་དེ་འདྲ་བྱེད་དུས་ཙམ་པ་དེ་ནས་ཕན་ཐོགས་ཞེ་དྲག་ཆེན་པོ་ཡོང་གི་འདུག་དེ་ནས་དེ་སྤྱིར་བཏང་ང་ཚོའི་གི་དགོན་པ་དེ་1912། ད་ཐར་པ་ཆོས་གླིང་དགོན་པ་དེ་1912ལོ་ལ་གྲོ་མོ་དགེ་བཤེས་རིན་པོ་ཆེ་ངག་དབང་སྐལ་བཟང་གིས་ད་ལྟ་བཙུགས་གནང་བའི་དགོན་པ་ཅིག་རེད། དེ་ཡིན་ན་གྲོ་མོ་སྔས་མ་གྲོ་མོ་དུང་དཀར་གྲོ་མོ་དགེ་བཤེས་རིན་པོ་ཆེ་དགོན་པ་དང་པོ་དེ་གྲོ་མོ་དུང་དཀར་དགོན་པ་བཙུགས་གནང་ཕྱག་བཏབ་གནང་ཤག་གཉིས་པ་དེ་དེ་ནས་འདི་ནས་སུ་ད་ལྟའི་གྲོ་མོ་དགེ་བཤེས་རིན་པོ་ཆེ་ངག་དབང་སྐལ་བཟང་ཚོས་ད་ལྟའི་རྣ་ཐོས་ལ་བརྒྱུད་དེ་ནས་ཚུར་སྨན་རྩྭ་མཁོ་སྒྲུབ་གནང་ག་ནས་དེ་འདྲ་ཕེབས་གནང་ཤག་འདི་ནས་འདིའི་ཁ་ཐུག་ལ་བཀའ་བློན་སྦུག་འདིར་འབྱོར་གནང་བའི་ཁ་ཐུག་ལ། དེ་ནས་ང་ཚོའི་གི་ག་རེ་ཟེར་དགོས་རེད། དེ་ནས་ཨ་ཡེ་འཕྲིན་ལས་རྒྱལ་མོ་དང་བ་བ་ལུ་ལུ་ཟེར་ད་ད་ལྟའི་གི་ང་ཚོའི་དེའི་ས་ཆ་དེ་སྦྱིན་བདག་ཅིག་ཡོད་རེད་བ། དེའི་ཁོ་རང་ཚོའི་མིང་ལ་དེ་ཞུ་གི་འདུག་ཨ་ཡེ་འཕྲིན་ལས་རྒྱལ་མོ་ཟེར་གཅིག་བ་བ་ལུ་ལུ་ཟེར་འོ་ད་དེ་འདྲ་ཞུ། ནས་ཁོ་རང་གིས་རིན་པོ་ཆེ་ལ་དེ་ལ་ཞུ་རོགས་གནང་། དེ་ནས་ང་ཚོ་ག་རེ་ཟེར་དགོས་རེད། དེ་ལ་དགོན་པ་ཅིག་འདི་བྱས་ཕྱག་བཏབ་རོགས་གནང་ཟེར། འོ་དེ་རིན་པོ་ཆེ་ལ་ཞུས་ནས་དེ་ནས་རིན་པོ་ཆེ་གིས་ཞལ་བཞེས་གནང་འགྲིག་གི་རེད་གསུངས་གནང་ཤག་དེ་ནས་ད་གྲོ་མོ་དགེ་བཤེས་རིན་པོ་ཆེའི་དགོན་པ་ཕྱག་བཏབ་པའི་དགོན་པ་གཉིས་པ་དེ་དེ་རེད། དང་པོ་དེ་གྲོ་མོ་དུང་དཀར་དགོན་པ་བྱས། གཉིས་པ་དེ་འོ་དེ་དེ་ཐར་པ་ཆོས་གླིང་ཐར་ཆོས་ད་བཀའ་བློན་སྦུག་གི་ཐར་པ་ཆོས་གླིང་དགོན་པ་དེ་རེད། འདི་ཡིན་ཙང་དེ་ནས་ག་རེ་ཟེར་དགོས་རེད། ད་འདིའི་གཞུག་ལ་དེ་ནས་ད་ལྟའི་གི་གྲོ་མོ་དགེ་བཤེས་རིན་པོ་ཆེའི་དགོན་པ་དེ་ཕྱག་བཏབ་གནང་། དེ་ནས་ད་ལྟའི་ང་ཚོའི་འགྲེམས་སྟོན་ཁང་རྒྱབ་ས་ས་ཆ་དེ་ཨ་ཡེ་འཕྲིན་ལས་རྒྱལ་མོ་དང་བ་བ་ལུ་ལུ་ཁོ་རང་ཚོ་གི་ད་ལྟའི་གཟིམ་ཁང་རེད་ཤག་དང་པོ་གཟིམ་ཁང་བྱས། དེ་ནས་རྗེས་ལ་དེ་ནས་དགོན་པ་དེ་ག་ལེ་གང་འཚམ་གྲུབ་ཚར་བའི་རྗེས་ལ་དེ་ནས་སྦྱིན་བདག་ཁོ་རང་ཚོ་གི་ད་དེ་རིན་པོ་ཆེ་ག་ཚོ་བ་ལ་བཞུགས། ང་ཚོ་སྒང་དེ་ན་ལེན་པོ་མི་འདུག་དེ་སྒང་ལ་ང་ཚོ་ཡག་པོ་བྱེད་མི་འདུག་རིན་པོ་ཆེ་དེ་ནས་གཟིམ་ཁང་ད་ག་རང་ལ་བཞུགས་རོགས་གནང་། དེ་ནས་ཁོ་ཚོ་མ་གི་ད་ཁྲོམ་ལ་ཡོད་ས་སྟོན་པ་ཁང་པ་བསྐྱོན་ཡིན་ས་རེད། མར་ཁང་པ་དེ་འདྲ་བསྐྱོན་ཚར་བའི་རྗེས་ལ་དེ་ནས་རིན་པོ་ཆེ་ལ་གཟིམ་ཁང་དེ་ཕུལ་གནང་ཤག་ད་ང་ཚོའི་ད་ལྟའི་འགྲེམས་སྟོན་ཁང་རྒྱབ་ས་གི་དེ་ད་ད་ལྟའི་དེའི་ནང་ལོགས་བཙུགས་ས་དེ་དེ་རེད། སྐུ་ཕྲེང་གསུམ་བཞུགས་ས་གི་ད་འདི་ཆགས་བསྡད་ཡོད་རེད། དེ་ག་བླ་བྲང་དེ། དེ་ཡིན་ཙང་དེ་ནས་འདི་ག་རེ་ཟེར་དགོས་རེད། དེའི་གཞུག་ལ་ད་ང་ཚོ་ད་འདི་བླ་བྲང་འདི་གསར་པ་ཅིག་ཡ་གི་བླ་བྲང་གསར་པ་ཅིག་བསྐྱོན། བླ་བྲང་གསར་པ་བསྐྱོན་ནས་ད་འདི་ཁང་པ་འདི་ད་ལྟའི་ང་ཚོ་འགྲེམས་སྟོན་ཁང་འོ་ད་དེ་འདྲའི་ཆགས་བསྡད་ཡོད་རེད། དེ་ནས་ད་ང་ཚོ་ག་རེ་ཟེར་དགོས་རེད། འགྲེམས་སྟོན་ཁང་འདི་ད་2014་གི་སྤྱི་ཟླ་12་པའི་གི་ནང་ལ་དེ་ག་རེ་ཟེར་དགོས་རེད། ད་ད་ལྟའི་བཙུགས་ནས་ད་ང་ཚོ་ད་ཁང་པ་འདི་ང་ཚོ་ད་ག་རེ་ཟེར་དགོས་རེད། རྙིང་པ་འདྲ་བོ་ད་1912་ཟེར་དུས་ལོ་100་ཕལ་ཆེར་ད་དེ་འདྲ་ཅིག་འགྲོ་གི་ཡོད་རེད། དེ་ཡིན་ཙང་དེ་ནས་དེའི་སྐབས་ལ་སི་མི་ཊི་དང་དེ་ནས་རྡོ་དང་ས་ཡིན་དུས་ཙམ་པ་དེའི་ཁང་པ་དེའི་ནང་ལ་བཞའ་ཚན་ཞེ་པོ་ཅིག་ཡོང་གི་འདུག་དེ་ནས་བཞའ་ཚན་བྱས། དེ་ནས་ད་ག་ནང་བཞིན་དེ་ནས་ཐོག་ཁ་ནས་མར་ལྕགས་ཤོག་གིས་དེ་ནས་སྒང་ནས་མར་ཐིགས་པ་རྒྱག་ཡ་དང་དེ་འདྲ་བྱས་ནས་ད་འདི་ག་རེ་ཟེར་དགོས་རེད། དེ་ཅ་ལག་སྐུ་ཆས་རྙིང་པ་རེད། ཕྱག་དཔེ་རྙིང་པ་རེད། དེ་སྔས་ལ་ག་རེ་ཟེར་དགོས་རེད། ཏོག་ཙམ་སྐྱོན་ཤོར་ཤག་དེ་རྗེས་ལ་ང་ཚོ་འགྲེམས་སྟོན་ཁང་བཙུགས་ཚར་བའི་རྗེས་ལ་ཏོག་ཙམ་འཕྲོ་བརླག་འགྲོ་སོང་། དེ་ཡིན་ཙང་དེ་ནས་འདི་ག་རེ་ཟེར་དགོས་རེད། ད་དེ་འགྲེམས་སྟོན་ཁང་ད་ང་ཚོ་གསར་རྒྱག་བྱེད་ཡག་གི་ད་བསམ་བློ་ཅིག་ཡོད། འདི་གསར་རྒྱག་བྱེད་ཡག་བསམ་བློ་ཅིག་ཡོད། ད་ད་ལྟའི་ག་རེ་ཟེར་དགོས་རེད། ང་རང་ཚོ་ད་ལག་པ་རིང་ཕུ་ཐུང་ཐུང་ཟེར་བ་ནང་བཞིན་བྱས་ནས་ད་ང་ཚོ་ག་རེ་ཟེར་དགོས་རེད། དཔལ་འབྱོར་གྱི་དཀའ་ངལ་ཡོད་ཙང་དེ་ནས་ད་ལྟ་དེ་བྱེད་ཐུབ་ཀྱི་མི་འདུག་ད་དེ་ཡང་མགྱོགས་པོ་ཏོག་ཙམ་ཅིག་གང་མགྱོགས་མགྱོགས་མ་བྱེད་ན་ནི་ཏན་སྐུ་ཅ་ལག་དེ་ཚོ་ད་གལ་ཆེན་པོ་ཞེ་པོ་ཅ་ལག་རྙིང་པ་དེ་ཚོ་ཐིགས་པ་ཆུ་དང་འདི་འདྲའི་ཆར་པས་འཕྲོ་བརླག་འགྲོ་བ་ཡིན་ན་དེ་ནས་ཕངས་པོ་ཞེ་པོ་ཅིག་ཡོང་གི་འདུག་དེ་ནས་པར་རྙིང་པ་རེད། ད་འདི་ཕྱག་དཔེ་རྙིང་པ་ཚོ་དེ་ཡིན་ཙང་དེ་ནས་ང་ཚོ་གསར་རྒྱག་བྱེད་ཡག་གི་དེ་ག་རེ་ཟེར་དགོས་འཆར་གཞི་ཅིག་ཡོད། ད་ས་ཆ་འདྲ་བོ་ཞིག་གཏན་འཁེལ་ཚར་ཡིན། ད་ཡིན་ནའི་ད་ལྟ་བར་དུ་ང་ཚོ་སྦྱིན་བདག་ཁག་དང་ག་པ་ག་ས་ལ་ཕྱག་བྲིས་ཕུལ། ཚོགས་པ་ཁག་ལ་ཕྱག་བྲིས་དེ་འདྲ་ཕུལ་ཡིན་ཏེ་དམིགས་བསལ་གྱི་ད་ལྟ་དེ་འདྲའི་སྦྱིན་བདག་བྱེད་ཀྱི་ཡིན་ཟེར་མཁན་དམིགས་བསལ་བྱུང་མ་སོང་། ད་ལྟའི་དྲ་ལམ་འདི་བརྒྱུད་ནས་དེ་ནས་ང་ཚོ་ག་རེ་ཟེར་དགོས་རེད། དེ་འདྲའི་ཕྱག་རོགས་གནང་མཁན་ཡོད་ན། དེ་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་ནས་ད་བོད་ཀྱི་ག་རེ་ཟེར་རྒྱལ་སྤྱིའི་འགྲེམས་སྟོན་ཁང་གི་ཉིན་མོ་ཐེངས་43་གི་ད་ནི་བཙུགས་ཡ་དེ་ད་ནི་ག་རེ་ཟེར་དགོས་རེད། ད་ད་ལྟའི་འདི་ལ་དེ་ནི་ང་ཚོས་ཀྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ཚོས་ད་མཐའ་དཔྱོད་གྲོ་མོ་ལམ་ར་དཔེ་མཛོད་དང་ཉམས་ཞིབ་བསྟི་གནས་ཁང་གི་ཚོགས་མི་ཚང་མ་ནས་དེ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད།